लिपना प्यार में तो आजा। तेरा ང་ཚོ་ཁང་པ་སྔོན་མ་ནས་ཁང་གླ་ལ་བསྡད་ཡོད་རེད་ཡ། འོ་འདི་ཡོད་ད་བསྡད་བསྡད་ཡོད། ཨ་མ་ལགས་བསྡད་ཡོད་ནས་ཕ་ལ་ཁང་གླ་དང་ཚང་མ་བཏང་བསྡད་ཡོད། Hello ཚང་མ་ལོ། Welcome back to my channel. ཨ་ནི་ད་རིང་ད་ཨ་མ་ལགས་ད་མར་ལོག་འགྲོ་རེད་ན་ནང་ལ། ཞོགས་པ་ནས་བརྙན་ཐུང་འགོ་བཙུགས་རུ་རག་མ་སོང་། ཇི་ལ་རུ་ཤེས་ཁ་རེ། ཨ་ནི་ད་རིང་ཆ་བཞག་པ་ན་ཨ་མ་ལགས་ཀྱི་ཉི་མ་མཐའ་མ་འདྲ་བོ་ཞིག་རེད་ར། ཨ་ནི་ད་ཁ་སང་ཨ་ནི་བྱས་ན་རེས་གཟའ་སྤེན་པ་བཞི་པ་ལ་དགོངས་སེལ་ཡོད་རེད། ད་ཡིན་ནའི་ང་ཏིས་སྔོན་ལ་དགོངས་པ་ཞུ་ནི་ཡིན་པ། དུས་ཚོད་ཏིས་ལ་རག་གི་ར་ཨ་མ་ལགས་མི་འདུག་ཨ་ནི་དམིགས་བསལ་ད་ཁྱབ་མེད་དེ་ལས་ནི་ནང་ཁ་ལག་རུ་ཟ་ལྷོད་ལྷོད་བྱས་ན་དེ་ཚིག་གན་ཡོད། ཕྱི་ལོགས་རུ་འགྲོ་ན་ཆོས་མི་འདུག་ཕྱི་ལོགས་འགྲོ་ན་དངུལ་འགྲོ་སོང་ཐལ་བ་ར། ཨ་ནི་དེ་ལས་ད་ཁ་ལག་ཞིམ་པོ་ཞིམ་པོ་ཟོས་ནང་ལ་ཟོས་བྱས་ལྷོད་བྱས་དེ་ད་ཉི་མ་གཉིས་གང་ཟ་རུ། ད་རིང་ད་ཉི་མ་མཐའ་མ་འགྲོ་ར། ཨ་ནི་ཨ་མ་ལགས་མཉམ་དུ་ལོག་ཅིག་བཟོས་ཡིན། ཆུ་ཚོད་ག་ཚོད་ལ་འདི་རེད། 7པ་ལ་འབྱོར་ཡ་རེད། 7དང་ཕྱེད་ཀ་ལ་ཐོན་ཡ་རེད། 7པ་ལ་འབྱོར་ཡ་རེད་ས། 7དང་ཕྱེད་ཀ་ལ་ཐོན་ཡ་རེད་ས་ར། ཁྱོད་རང་ངོས་ནས་ད་ཨ་མ་མཉམ་དུ་ད་རྡ་རམ་ས་ལ་ལ་ཨོ་སྐྱིད་རུང་གུ་དེ་ར། ཚོར་བ་ག་འདྲ་ཡོད་འགྲོ་ཤི་ལེ་ས། ད་ང་ལས་ད་ཉིན་ཤས་དུས་ཚོད་མང་ང་འགྲོ་མོ་དེ་རེད་ཨ། ང་ནི་སྡོད་ག་ལ་འགྲོ་བྱེད་འོ་ར། ནི། ཏིས་ང་རང་ཡིན་ནས་སེམས་པ་ལྷོད་ལྷོད་དུ་གཞན་པ་ཡ་གདང་ལ་མཚམས་མཚམས་ཡ། ཡིན་བསམ་གོ་ཨ་མ་གཅིག་པོ་ཡིན་ན་ཡང་དཀའ་ལས་ཁག་པོ་བྱེད་ར་ཡ། ཡོང་འགྲོ་ཡིན་ན། དེ་དེ་ཡིན་ད་ཡོད་ར་མཚམས་མཚམས་ཕུ་ར་ཡ་བག་པ་དང་ཡ་མ་འགྲོ་ཤ་ཨ་མ་གཅིག་པོ་ཉོབ་ཀྱི་ར་འོ་ཕྱིན། ད་ཆ་ཆེན་འགྲོ་ཞིག་མོ་ཡོད་ར་སེམས་པ་ལྷོད་ལྷོད་འགྲོ་ཞིག་ནི་ཅི་གཅིག་པོ་ཡོད་མ་རེད་ན་ནི་ཡ། ནོར་འདྲེ་ལགས་ལ་བཀའ་དྲིན་ཆེ་ཞུ་ཡ་ལ་ནི། ང་རང་ངོས་ནས་ཨ་མ་ལགས་ད་ཡིན་པ་ར་ད་དེ་ལ། མོ་རང་ངོས་ནས་གང་ཡོང་ཅི་ཡོང་ཅིག་དུས་ཚོད་བཏང་ནས་ཧང་སང་ཡ། ཨ་མ་ལགས་ཆུང་ཆུང་ཞིག་ག་འགྲོ་དགོས་ཡིན་ནའི་དེ་ག་བ་ཁྲིད་དགོས་ཡིན་ནའི་ད་ཕལ་ཆེར་རྡ་རམ་ས་ལ་ཡང་མ་ད་ངེད་ཀྱི་ཁྲིད་པ་དང་ཨེ་རི་སྐོར་འཆམ་ཁྲིད་པ་ལས་ཁྲིད་པ་བརྩིས་ན་ཡང་ནོར་འཁྲུལ་གྱི་ག་ལ་གང་འཚམ་ཅིག་མང་ང་ཁྲིད་རེད་ཡ། མཉམ་དུ་ལ་ཨོ་སི་ཀར་ལ་ད་ཧང་སང་ཡ། ཉི་མ་བཅད་མ་ཆེ་བ་ཨ་མ། གླིང་སྐོར་ཁྲིད་དགོས་བྱུང་ནས་རེད། འོག་ཁྲིད་དགོས་བྱུང་ནས་རེད། དེ་ད་ཨ་ཅག་གི་ཚོ་ཡི་ཁྲིད་མེད་ཨ། འོ་འདི་ད་ལ་ས། འོ་འདི་ད་ལ་ས། ཁྲིད་མེད་ན་ང་ཚོ་ཁྲིད་དགོས་རང་ཚོ་ཡང་སྦག་སྦག་ཁྲིད་དགོས་ར། བྱུང་ན་ད་འོག་ཁྲིད་ཐུབ་ན་ཡག་པོ་དང་འདི། ད་ད་ད་ཨ་མ་སེམས་ཁྲལ་མི་འདུག་ད་དེ་ཤུ་རིང་ག་ལ་ནང་ཚ་འགྲོ་བྱུང་མ་སུ་ཡ། ཨ་ནི་སེམས་མ་ན་ད་ཨེ་འདྲི་བསམ་ས་ད་མ་ཁ་ཤང་འགྲོ་འགྲོ་བ་ཡིན་ད་བཞིན། ད་ན་ཚ་གཙོ་བོ་མ་བྱུང་ན་འགྲོ་བསམ་ས། གཞན་པ་ང་ཚོ་ཁ་བ་ལ་འབྲེལ་བ་བྱུང་སྟེ་ད་དེ་ཚོ་ཡོང་དེ་ར་ཡ། འོ་འདི་རེད་ཤི། ད་གཙོ་བོ་སེམས་ཁྲལ་དེ་འོ་འདི་འགྲོ་རེད་ཤི། གཞན་པ་དེ་དེ་ཤུ་རིང་ག་ཧང་སང་སྐྱོ་བྱུང་ས་ར། ནས་ག་ཡོད་མ་རེད། ང་ཚོ་ཡིན་ནས་ད་ང་ཡི་དེ་དེ་ནས་ཡོད་རྟག་པ་དེ་ལས་རང་འོ་མ་མོ་མཉམ་དུ་ཐུག་ཡ་རག་འོ་མ་ཁ་ན་ང་སྡོད་ག་དེ་དེ་འོ་ར་ཨ་མ་ལགས་མཉམ་དུ་ཐུག་ཡ་རག་མ་དེ་ཡོད་དུས་བས་ཡ། འོ་ཅི་ད་ང་གུང་སེང་འགྲོ་ཆ་ན་ཨ་མ་ལགས་མཉམ་དུ་རང་ཆ་ཐུག་ཡ་ཡོད་ར། ད་གཙོ་བོ་ཐམ། མ་ཐུག་དུས་དུས་ཚོད་འོ་དེ་ནང་ལ་ཨ་མ་ལགས་མོ་རང་ཡོད། ན་ཚ་མ་ཡོང་ན་འགྲིག་ས་རེད་བསམ་གི་འདུག་ར། ངས་ཨ་མ་ལགས་ག་དུས་ནས་ལབ་ཡོད་ཨ། སོ་སོ་སོ་ད་ཡོད་ལོ་ཆེན་པོ་སླེབས་ཡིན་མ་བསམ་ལབ་ཡོད་ཨ། ཨ་མ་མོ་རང་གི་ད་ཉིན་བྱེད་ད་བུ་མོ་ཆེན་པོ་གཉིས་ཆེན་པོ་ཆགས་ཚར་ཡོད་མཐོང་ར། ཨ་ནི་འོ་འདི་གི་ཨ་མ་མོ་རང་ད་ལོ་ཡོད་ཆེན་པོ་སླེབས་རེད་འདུག་བསམ་གི་ཡོད་ཟེར། འོ་ཅི་རེད་འགྲོ་བསམ་གི་མ་རེད་ལབ་ཡོད། མཉམ་དུ་ལ། ཨ་མ། དེ། ཁ་ཤང་འགྲོ་ར། ངས་ག་རེ་མང་ཤོས་ཤིག་ལ་སེ་བྱུང་ན། ཆུ། གླིང་སྐོར་འགྲོ། ཆུ། ཨ་ནི་གླིང་སྐོར། གླིང་སྐོར་དང་ཨ་ནི་ག་ལ་སེ། གང་འདོད་བྱེད་ཡ། མ་ཎི་བྱ་ཡ་ང་དེ་ཚོ་མང་ས་ལེན་པ་ངའི་ཨ་མ་ལ་ར་ཨ་མ། ངས་དུས་འདི་ཨ་མ་དེ་ལས་དུས་ཏིས་ན་བ་འདི་སྨན་རྩིས་ཁང་སྟོན་ཞིག་ཡག་པོ་ཁྲ། འདི་ཨ་ལུ་ཟ་སི་ཡ་ཏུ། བ། ཨ་མ་ཡང་འདི་ཨ་ལུ་བུ་ཇ་ལ་དགའ་བོ་འདུག་ཡང་མ་འགྲོ་འདུག་བ་ལ་ངེད་ཀྱི་སྒོ་ང་ཆེ་ཅར་ནི་བ་ལི་སོ་ལ་མེད་ས། ཨ་མ་མོ་རང་སྐམ་པོ། ཏེ་སི་ཡ་ཞོག་ཁོང་སྣོན་གྱི་རོ་ཞིམ་པོ་ཅིག་བཟོས་ཤག་ཁོང་གི་གྲ་སྒྲིག་ཞིག་དེ་ཤག་ངས་གྲོ་ཞིབ་མཛད་ཤག་ཡོད་ར་ཇུ་ལ་བ་ལི་སོ་ཡ་རེད། ང་ཚོ་ལམ་སང་དབྱངས་སྒྲོན་ཨ་མ་ལགས་ར་བཀྲ་ཤིས་བདེ་ལེགས་འགྲོ་ལ་ཡོད་དོ་ར། དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་ཨ་མ་ལགས་ལབ། ཨ་མ་ལགས་ང་རང་ངོས་ནས་ཨ་ནི་ཐུགས་རྗེ་ཆེ་ལབ། ང་རང་ངོས་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་ལབ། ཐུགས་རྗེ་གནང་། འདི་ཡ་སེ་འདི་གོ་ལ་སྟ། འོ་འདི་ལས་ཡིན་ར། ང་ད་ལྟ་བརྙན་ཐུང་འདི་བརྒྱུད་ནས་ཨ་མ་ལགས་ལ་ཡི་དགའ་བོ་བྱེད་ངེས་ཡིན་ནས་རེད། ཨ་ནི་ངོ་ཤེས་རྒྱུ་ན་ཤི་རྩ་ལ་ཡོད་སྐད་ཆ་འགྲོ་བཤད་ག་ལེ་ངེས་མང་པོ་དཔེ་འདུག་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་མ་གཞས་ཤིག་བཏང་ཡོད། ཧིན་དི་གཞས་ཤིག་བཏང་ན་གོ་ཆེ། ཀོ་ཅི། གཞས་ག་རེ་བཏང་ན་ད་ག་རེ་གཞས་ཡག་པོ་ཞིག་ཡོད་ཨ་མ། གཞས་ག་རེ་ཤེས་ཀྱི་ཡོད་བཏང་ད་ཨ་མ། འདི་ཙམ་འདི་ན་དེ། ཁྱོད་ལའོ་མ་རེད། ཨ་མ་མོ་ཨ་མ་མོ་རང་ག་རེ་ཡག་པོ་ཤེས་ཀྱི་ཡོད་ཨ་མ། ཞེ་ན་མཐོང་ས་ཡོད་ཞེ་ན་སོ་རེད། परदेसी परदेसी जाना नहीं, हमें छोड़ के, हमें छोड़ के, परदेसी। ལེ་སི་མེ་རི་ཡ་ར། ཨ་མ་ཨ་ཅག་གི་ལོ་ངོ་ཚོ་ང་འདི་ཨ་མ། तुझे तो याद रखना, कभी भूल न जाना, परदेसी। ད་ལྟ་འདི་ད་ཨ་མ་ཡི་སྐད་འབད་དགོས་ར་བུ་རོ། པར་དེ་སི་ནམ་རྒྱུན་ཞིག་བཏང་གི་ཡོད་ཡ། བཟོས་ནས་ཁོ་ར། ཧིན་དི་ཤེས་ནས་ནེ་པ་ལི་ནས་བཏང་ན། ད་གི་དེ་ཤེས་དེ་ག་ལ། སྙན་པོ་ཞིག་བཏང་དང་། अपना प्यार में तो आजा। སྐད་བཟོས་བཏང་ཡོད་ད། तेरा ཡག་པོ་བཏང་གི་འདུག་དེ་བཏང་མ་རེད། དེ་བཏང་མ་རེད། खुकुरी चलाउन आजको दिन फर्केर आउँलाई कुनै दिन। ཨ་མ་ཚོ་མ་ཚོ་བཏང་གི་འདུག་ད་ཌིས་ཊརབ་མ་བྱེད་ཅིག་ཨ་མ་ཚ་བ་ཚ་ཅིག་ངོ་ན་དེ་འདི་ད་ལྟད་མོ་རྫོགས་སོང་། ཨ་མ་སྙིང་རྗེ། འགྲམ་པ་པུ་ར་དངོས་གནས་རེད་ཤག་རེད། རྟག་པར་འདི། དེ་དེ་དངོས་གནས་ དངོས་གནས་རེད་ཤག་སེམས་མ་ཤེས་ནོ་འདི་རླུང་འཁོར་ཕ་ནི་ཚུགས་ཀྱང་སྐྱིད་དོ། ཨ་མ། ལྟད་མོ་བྲོ་ཆེན་པོ་དེ། ཨ་མ་ད་རིང་ད་ཉི་ཨེ་འདྲ་དེ་གི་དེ་བས་ལྟད་མོ་གསུམ་ལྟ་སོང་ནོ་འདྲ། ལྟད་མོ། བཅུ་སྐྱེས་ལྟད་མོ་གསུམ་སྐོར་ར་རྗེ། ཨ་མ་འདྲ་ར་ད་རིང་། ག་ཉི་མ་ག་ཚོད་དེ་རེད་དེ་ལ། ལ་རྐང་པ་འདི་ཆག་པ་བ་དེ་རེད་ཕུ་རེད། ཨ་ལ་མ། ཉི་མ་ག་ཚོད་དེ་རེད་དེ་ལ། པ་བ་གཉིས། སྐྱིད་པོ་བྱུང་སེ། སྐྱིད་པོ་ཡོད་བྱུང་སེ་གི་འགྲིག་ཤག་གི་ཁ་ད། ཨ་ད་འགྲིག་དེ། ང་ར་ཡིན་ནས་ཡང་མི་གི་སྐད་ཆ་དྲིས་དྲིས་ན་སྐྱིད་པོ་ཡོད་བྱུང་ན་བས་ཡོད། སྐྱིད་པོ་བྱུང་ལབ་ཞོ་དེ་འདྲ་ཁག་པོ་ཡོད། ང་ཡོད་ད་འགྲིག་ཤག་ལ་ཡོད་ནི་ཡོད། འགྲིག་ཤག་ལབ་ན་ད་ངས་ཞུ་དུས་ད་འགྲིག་ཤག་ད་སྡུག་ཅག་མི་འདུག་ལབ་ད་འོང་ད། ད་ད་འདུག་ལ། ཨ་མ་ག་རེ་དཔེ་སྐྱིད་པོ་བྱུང་སེ་འགྲིག་ཤག་གི། འགྲིག་ཤག་འགྲིག་ཤག་འགྲིག་ཤག་ཉིན་གཅིག་པ་བ་དེ་རེད་རེད་དོ་རྐང་པ་དེ། ཨ་མ་ཁ་ཤང་ལོ་ངན་དྲུག་དེ། ཁ་ཆེ་ལོ་ངན་དྲུག་དེ་དམ་ཚིག་དེ་ངན་དྲུག་དེ། ཨོ་ལ་མ་ད་རྒྱུ་མཚན་ཤེས་འོ་ལ་ཡག་པོ་འདུག་ཡག་པོ་འདུག་ལ་ཁ་ལ་འོ། ཡག་པོ་བྱུང་སོང་། ཨ་ནི། ཨ་མ་ཉིན་ཆེ་ཨ་མ་ལ་སྐྱ་ཀ་འགྲོ་ངེས་རེད། ད་ནི་ཞོགས་པ་བརྙན་ཐུང་བཟོ་བསམ་ས་ལ་བརྙན་ཐུང་བཟོ་ང་གདོང་ཚང་མ་འབུར་ཏོག་ཅིག་འདི་ཚང་མ་སོ་མེད་ཞུ་ཞེ་ར་ངའི་གདོང་སྟོད་ལོང་ཞིག་ད་མི་འདུག་འདི་གར་ད་ང་། ཁ་དོག་གཉིས་བྱུང་ད། ཨ་སྐར། རྨོ་མོ་འདྲེར་དེ་མ། རྨོ་མོ་འདྲེར། རྨོ་མོ་ལ་སྐྱ་ཀ་འགྲོ་ཡ་རེད་བྱས། ཨ་ནོར་འདྲེ། ནོར་འདྲེ་མོ་རང་ཡིན་ད་ལྡི་ལི་མ་འགྲོ་ནི། ཨོ་ཏུ། འདི་ན་ཐོག་རྩ་ནས་བ་ན་ཆུ་ན་ཏུ་བར་སོང་། ད་དུང་ད་དུང་འདི་རེད་ཅི་ཟེར་མྱོང་། ཨ་ལ་ཆུ་ཡག་པོ་ལྟ་དེ་ཁྱེད་ཚོ་རོ་དང་། ཨ་སྐར། ནང་ལ་ཡོད་ཅ་ལག་ང་ཁང་དེ་ད་ཐུ་ར་སོང་། ཨ་མ། ནོར་འདྲེ་ཨ་མ་ཁ་རྒྱུ། ཨ་མ་ཁ་རྒྱུ་ལ། ཀྱི་མ་ཤ་ཨ་མ། ཨ་མ། ཨོ་སྐར་ཡ་མ་མ་ཤ། ཨོ་སྐར། ཨོ་སྐར། ཨ་མ། ད་འགོ་ཚུགས་ཡིན་པས། གྲུ་བཞི་ནི་ངས་འཛིན་བཞག་ཡོད་དེ། རེད་བ། ད་ཨ་མ་ལགས་ཡིན་ཞོག་ཁོག་ཉོས་ཞོག་ཁོག་ཞིག་བཟོས་ཡིན་ས། ད་ལྟ་ཆ་ནས་རྡ་རམ་ས་ལ་གི་གནམ་གཤིས་འདི་དེ་འདྲ་རེད་ཤག་ཨ་མ་དེ་རྒྱུག་ཤར་ལི། དེ་ཞིག་གོམ་པ་བརྒྱབ་ནས་འགྲོ་དེ་ཞིག་ཧ་ལ་གོ། ཨ་མ་ཉིན་གཅིག་ཡང་མཚམས་མཚམས་འདི་ཞིག་འདུག་ས། ཕོ་ཡི་ཏིས་སྐྱོ་བོ་ཡིན་ན། ཁ་ལག་ཞུ་ཡ་ཁ་ལག་ཁ་པོ་ཆེ་གསང་སྤྱོད་ཁ་ལག་མ་ཕབ་པས་ཇོ། འདི་རྒྱུག་ཤར་ལི་ན་ཏིས་གསང་སྤྱོད་ལི་ཡིན་ལ་སྐོར་ར་རྒྱབ་དེ་ཞིག་ང་ཉི་མ་ཨེ་འདྲ་ཡོད། ཅིག་གྱོ། མེད་ན་སོ་སོ་གི་ཟ་ཡ་ཚད་རེ་ཏིས་ནོར་རྒྱུ་ཟེར་རྒྱག་ཚེ་ཟ་ར། ང་གསང་སྤྱོད་བབ་ཡ་དཀའ་ལས་ཁག་པོ་ཞིག་གལ་སྲིད་ད་ལྟ་རྒྱུག་ཤར་ལི་ཏིས་གསང་སྤྱོད་བབ་ན་འགྲིག་ཤག་ལ་ཟ་གཞན་པ་ཡང་བཱས་ནང་ལོགས་ལ་དཀའ་ལས་ཡོད་དྲན། ཤོབ་ཤོབ་དང་རེད་ཨ་མ་ཨ་ད་ཐོན་ཡོང་རན་རྒྱུ་འདུག་ད། ཆུ་ཚོད་7་པ་ལ་འབྱོར་དགོས་ར། ཆུ་ལ་ཆགས་སེམས། ཨ་མ་བསྡད་ཤོག་ད་བསྡད་ཤོག་ད་འཇོག་གོ། ཡིན་ཆེ། ད་དེ་ཉི་མ་ཐ་མ་དེ་རེད་དམ། ཁ་ཡི་མ་ལོ་ཨ་མ། གང་མི་ཚང་མ་ཐུག་པའི་རྗེས་ལ་ཁ་བྲལ་བོར། སེམས་ཁྲལ་རྩ་བ་ཁྱོན་ནས་མ་བྱེད་ཨ། ག་དུས་ནས་དེ། དབྱངས་སྒྲོན་དང་ནོར་སྒྲོན་ཡོད་ས་མ་ལོ་ཨ་མ། རང་ཡོད་འདོད་ཅིག་སོང་དེ་ལ། ཨ་ཡོ། ད་ལྟ་སེམས་པ་ཨོཕ་འདུག་ད་ལྟ་ཡང་ཕ་སྐད་ཞིག་ལ་སེམས་པ་སྐྱོ་ས། ང་ཡང་ཆེ་ཐང་ཡིན་མིག་ཆུ་ཐོན་ཡ། མགྱོགས་པོ་བྱོས་ཁ་ཤས་ངུ་ཆོག་ཆོག་འགྲོ་ངུ་ཤི་ག་ལུ་ལས་ཧོན་འདུག་ཤི། ཨོ་སི་ཀར་བའི། བུ་མོ་200་150་ཕྱིན་ཏག་ཏག་ཡོད། ཁ་སང་ཁྱེད་ཚོ་100་ལ་ཁྱེར་ས་ཡང་འགྲོ་ད་འགྲོ་ཁྱེད་རང་བུ་མོ་ཁྱེད་ཚོ་མ་ནི་མ་བུ་འགྲོ། འོ་དེ་ང་ཚོ་ཕྱེད་ཀ་བར་དུ་འགྲོ་ཡིན་པ་མ། ང་ད་དུས་ཚོད་དེ་འདི་རང་ཅག་སོང་མི་འདུག་ཁ་སང་ང་འགྲོ་རྒྱུ་དུས་ཚོད་འགྲོ། ཁ་སང་ཨ་ཅག་གི་བསྐྱར་དུ་ང་འདི་ལ་བསྡད་ར་ད་ཨ་ཅག་གི་ང་ཚོ་བསྐྱར་དུ་ཨ་འདི་ལ་བསྡད། ཨ་མ། དུས་ཚོད་ལས་ཨ་མ་གྲོགས་མོ་ར་ཟེར། ཨ་མ་ལ། ཨ་མ་ལ་ཅིག་ཐུག་ད་དེ་ལ་སི་བ་བའི་ལབ་པ། ཨ་ཅག་ཡག་པོ་ཡོད། ང་ཚོ་ག་རེ་ནས་ཕར་སོ། ཡོད་སྐད་ཆ་དེ་བཤད་འདི་མ་མྱོང་ཅིག་རྒན་མོ་ཙི་ཙི་རོ། དེ་གཙོ་བོ་སོ་སོ་སེམས་པ་སྐྱིད་པོ་བྱེད་ར། དཀའ་ངལ་ལས་དེ་མི་ཚང་མ་ལ་འཕྲད་ཀྱི་རེད་ར། སོ་སོ་མི་ཚེ་གཅིག་རེད་བསྡད་ཤུགས་རིང་ག་ལ་ཨ་ནི། སོ་སོ་སེམས་པ་སྐྱིད་པོ་བྱེད་དགོས་རེད། མི་ལ་གནོད་མ་སྐྱེལ་ཨ་ནི་ཚེ་རིང་པོ་བསྡད་ཀྱི་རེད་ར། ཨ་ནི་ལམ་འགྲོ་ཡིན་ན་ཡག་པོ་འགྱོ་གི་རེད། དུས་ཚོད་ལས་དེ་ནི་རེད་དེ། ཁ་སང་ར་ཅག་ཡོད་ཚོ་འགྲོ་ར་ད་ང་ཚོ་འགྲོ་ཡ་དུས་ཚོད་རེད། འོ་འདི་འོ་དེ་རེད། འོ་ཇི་ལྟར་ཕར་ཚུར་འགྲོ་འདུག་ག་བ་འགྲོ་ནས་ཨ་མ། སེམས་ཁྲལ་ཁྱོན་མ་བྱེད་ལོ། སོ་སོ་སྐྱིད་པོ་བྱུང་དུས། མ་རེད། ཡོང་སྦག་སྦག་དང་སླེབས་འོ་ལ། སྦག་སྦག་དང་སླེབས་ཡིན་ས་མ་མ་ཡོ་བ་སི་ཊེན་ལ། ཨ་ནི་ཞོར་ལ་གཞན་པ་དང་ང་ཨོ་སི་ཀར་ཡར་ཁྱེར་གོམ་པ་ཡང་སླེབས་ཡོད། འོ་ཅིན་ཁྲིད་ངེས། ད་ང་ཚོ་ཐོན་དེ་ཡོད། ད་ཨ་མ་ཉིན་བྱེད་བྷས་ནང་ཨུ་བར་ཨུ་བར་ཟེར། ཝན་ཝེ་བཟོས་ད་དེ་ནས་སླེབས་ཡོད་ད་ཡར་འགྲོ་འགྲོ་ཆོག་མི་འདུག་ཁ་སོ། གཙོ་བོ་ད་ང་ཡི་ཛ་ར་འགྲོ་འགྲོ་དགོས་ཐུག་སོང་ཡ། མགྱོགས་མགྱོགས་ཡོང་སྐད་དང་སྦག་སྦག་ཁྲིད་མགྱོགས་ག་ལ་འགྲམ་ཡིག་ལེན་ག་འགྲོ་ཡིན་པ་ཤི། ཁ་ལ་ང་ཉི་མ་ནི་ཨོ་སི་དགོངས་པ་ཞུས་ཡོད་ར། འོ་འདི་གི་ཨ་མ་དང་ནོར་འཁྲུལ་ག་ད་ཆེ་ཤི་ང་བྲེལ་ལ་ར་དགའ་སེ། ཨ་ང་བྲེལ་ལ་དགའ་ས། ཨི་ག་ད་ཆེ་ཤི། ཨ་ཨ་མ་སང་ཞོ་ལི་ཟ་ག་ལེ་སེ། ལེ་ཟ་ག་དང་། ཨ་མ་འདི་གཞན་པ་སེམས་ཁྲལ་རེ་ཤ། ཨ་མ་ཨ་ག་མ་ལེ་ར་སེམས་ཁྲལ་རེ་བྱུང་སེ་ཤི་ནོ། ར། ཨེ་བས་དེ་ནི་བས། ཁུ་ན་ཐོས་སེ། ཁུ་ན་ཐོས་ར་ངའི་ལག་པ་གང་ཆེ། ད་ང་ཚོ་ད་ལྟ་བས་སྒུག་བསྡད་ཡོད། དེ་བཞིན་ད་ལྟ་དེ་ཤིའུ་ཤ་སེ། གང་ལྟ་ད། ཇ་ཁང་ལ་ཡི་རེད་ཁ་ལ། ཀེ་ཧྥེ་ཡག་པོ་དཔེ་བཟོས་ཤག་ལ། ཕྱི་གི་མི་ཀྱང་དེ་ཤི་ར་ནི། ཀེ་ཧྥེ་ཀེ་ཧྥེ། ཅ་ལག་ཡོད་ཉུང་ཉུང་རེད། ང་དྲ་བརྙན་དེ་ཡག་པོ་བྱུང་ཁྱི་ར། ཐང་ཆི་སེ། དེ་ག་རེད་བོ་ཊལ་དེ་ག་རེད་སུ་ཅི་རེད། ཨ་མ། བོ་ཊལ་སུ་ཅི་རེད། ཨོ་སི་ཀར། ཨོ་སི་ཀར། ཨོ་སི་ཀར་ད་ལྟ་དུས་ཚོད་ཡོད་ཚ་བ་ཚིག་དང་། དེ་ད་ཤོད་ད་ཤོད་ད་ལྟ་བས་ཁྱོན་ནས་མི་འདུག་ད་དྲ་བརྙན་དེ་ཡོད་མི་གཞན་པར་དང་ང་རང་དྲ་བརྙན་ཡོད་ད་ཡང་། དེ། ང་རང་དྲ་བརྙན་དེ་དང་། ཨ་ཡོ་ད་ང་ནི་ཤེས་ཀྱི་ཨ་ཞེ་མི་རྒྱ་རུ་ཡོད་ཆི། དེ་ང་དོ་ལོན་རི་ཁྱོད་ཨ་བས་ནང་ཚ་བ་ཚིག་ལ། ཁོ་ཚོ་ཅིག་སླེབས་སོང་བས། ཆུ་ཚོད་7་དང་ཕྱེད་ཀ་ཐོན་ན་ཟ་7་དང་ཕྱེད་ཀ་ལ་གཞི་ནས་སླེབས་ཟེར། ཁོ་ཚོ་ཡང་ང་ཚོ་ལེ་ཊི་ལེ་ཊི་ད་ཉག་ན་ཨོ་ཡ་ཕོན་བཏང་ལེ་བཏང་ད་བཏང་ད་བཏང་། ཨ་ལེ་ང་ཚོ་དེ་གས་རེད་སྟེ། ད་སྙིང་ལྡིག་ལྡིག་བྱེད་བོར་ད་ཨ་མ། འདི་གང་ལ་མ་རེད་ཁོ་ལོ་མ་རེད། ཨ་མ། ད་སེམས་པ་ཆེན་པོ་ཆགས་ས་ར་ད་ངོས་ཡོང་མ་རེད་ད་ལོ། ཨོ་ཀེ། ང་བི་ངུ་མ་རེད། ནོར་འཁྲུལ་བྱུང་ལ་མ་ངུ་མ་ཤི། ངུ་ལ་ཡོད་ས་ད། མ་རེད་མ་རེད། ནོར་འཁྲུལ་དམིགས་བསལ་དམིགས་བྱེད་ཁོ་ར་ངུ་ལ་ཡི་ཡེ་ཡོད། ད་མིག་ཆུ་ར་འཁོར་མེད་ཁོ་ཅི། མ་ད་བསམ་བློ་འཁོར་ཚར་ར་མ་ད་ངུ་ནི་ཆོ་ཡོད་མ། ངུ་ལ་ཡོད་ས་ར། སོ་སོ་སེམས་པ་མ་སྐྱིད་པའི་ཆ་རུ་རེད་དེ་ལ་ད་ངུ་ཡོད་མ། ཨ་ནེ་ངུ་ལ་ཟེར་ཨ་མ་ངུ་མ་རེད་ད་ལོ། ལོ་མ་མ་ཟེར་རེད། ཁྱོད་མ་ངུ་མ་ཤི་ཇུ་ལ། ང་ངུ། ཨ་ཝེ། ང་སྐྲ་འདི་ལེན་མ་ལ། སྐྲ་ཧོབ་ཏུ་མ་ལོས་ཡིན་པ། ཨ་ནི་ཁྱོད་ཡོད་དེ་སྐྲ་འདི་གམ་བྱས་དེ་ཟུར་ཀ་འགྲོ་དེ་མ་ལེན་པོ་ཟེར། མ་ཏུ་མ་ཏུ་མ་ཏུ། ཨ་མ་མ་ཏུ་ལོ་ལ་ཏུ་བས་མེད་ནོ་རེ་ཁ་ར་ཁ་ལ་ལ། ཨེ་ཙེ་བ་ཙེ་བ་ཙེ་བ། ཨ་ཇི་མ་སྐྲ་སུ་ཅི་སེ་མ་ལ། བོར་ཤེ་ལ། ནོར་འཁྲུལ་ནམ་རྒྱུན་ད་སྐྲ་སུའི་བྱེད་སྒོ་ར་སེན་མོ་སུའི་བྱས་ན་ང་སྐྲ་སུའི་མ་ལ་ས། ཨ་མ། སེམས་པ་དྲང་པོ་ཞིག་ལོ་མ་ངུ་ལོ། ཆོམ་ཨང་། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། ཨ་མ། ཏིས་ཁྱོད་འགྲོ་དུ་པི། ཚ་བ་སེ་ན་པི་པི་པི་ཁེ། བའི་བའི། ང་བའི་བའི་ཨ་མ་བའི། ང་མ་མ་དེ་ནོ་ང་ཡི་མཉམ་དུ་ཅི་ས། हम उधर नहीं। उधर नहीं। उधर नहीं, उधर नहीं। उधर नहीं। इतना जल्दी क्या यार? वही तो। ཨ་མ། སིས་སིས་ཀྱི། ས་ཕ་ཆོས་སའི་ཏེ། ནོ་ཏེ། ཨེ་ནོ་ཏེ། བའི། ཨོ་རྣམ་པ་ཚོ་བསྐྱར་དུ་མཇལ་བ་དུས་གསུམ་བདེ་ལེགས། ད་ད་རིང་གི་བརྙན་ཐུང་འདི་ད་གཙོ་བོ་ད་ངའི་ཨ་མ་ལགས་ད་རིང་མ་ཁར་ཤང་ནང་ལ་ལོག་འགྲོ་དགོས་ར། འདི་གང་ཆགས་ཀྱི་འདུག་ད་མ་ལོག་འགྲོ་ན་ཡི་ད་སྣང་དག་ད་མེད། ཁ་ཅིག་ན་ན་ཁ་སང་ང་དགུན་ཁ་གུང་སེང་མ་ཁར་ཤང་ལ་འགྲོ་ར། འདུག་ག་ལ་ངའི་ནང་རྩིས་བཏང་བྱས་ནས་ལྷ་དང་ལྷ་རོ་སུ་ཡོད་ར། ངས་སྒྲུང་ཆུང་ཆུང་བཤད་འོ་ར། རྩིས་བཏང་འདུག་ག་ལ་ད་ལྟ་བར་དུ་ད་རྣམ་པ་ཚོ་ཞིག་ཡོད་ན་ཧ་མ་ད་ལྟ་བར་མི་སེམས་ན་དེ་མི་ཨེ་འདྲ་ཡོད་ན་བསམ་མེད་ཅོག་ང་ལ་གཅིག་པུ་ཡིན་གྱི་ར་བསམ་སོ་ཡོ། ག་ལ་ན་ད་དེ་དུས་རྩིས་བཏང་ངས་ང་ཚོ་ལ་གོམ་པའི་གཉིས་ལ་གོམ་ཆུ་གོམ་པའི་ལ་ར་ལ་ཟེར། ཐ་མ་དེ་ལ་ད་ང་རང་གིས་བཏང་ཡ་ཆ་ཤས་འགྲོ་ཞིག་གཏན་འཁེལ་རེད་ར། ངས་བཏང་འདུག་ག་ལ་ང་ཚོ་ཨེ་འདྲ་འགྲོ་ཞིག་བྲིས་འདུག་རྩིས་ཞུ་ཡ་ར་ཅིག་ད་ཤ་ལ་བྷ་ར་ཤི་ལེ་ད། ཁ་ལ་ཡོད་ད་ཞུ་རྩིས་ཞུ་རྩིས། འོ་དེ་ཡ། རིང་པོ་དང་ཡིན་ནའི་མགྱོགས་པོ་ཚ་འདུག་ད་ཡིན་ནའི་དེ་མི་འདུག་གར་པོ་ཡག་པོ་དེ་ཡིན་འདུག་ངས་ག་ཅིག་རེད། ཞུ་རྩིས་བྷ་ར་ཤི་ཆུང་ཆུང་དེ་གམ་ཅིག་ཡོད་ཁང་པ་གཅིག་དང་གཅིག་དང་ཚར་ཡོད། ཕལ་ཆེར་ནོར་མེད་ན་ལས་ཚར་ལྔ་བཞི་ད་ཡིན་གྱི་རེད་ད་ལྔ་མེད་ན་ཡང་བཞི་ད་རེད་ར། འོ་འདི་གི་ཕྱི་ནས་ང་ར་རྒྱུ་ལ་ཚུར་སྡོད་ག་སླེབས་འདུག་ག་ལ་ཡང་ང་ཚོ་ལ་ཆུང་ལ་ད་ལྷ་མོ་ཁྲ་ཁ་འགྲོ་ཞིག་ལག་པ་གང་ས་ནས་བ་ད་ཨ་ནི་ལག་པ་ཧ་ཞིག་རེད་བསམ་སོང་ཡ། དེ་དུས་ལ་ཨེ་འདྲ་རུ་ཤ་ནང་ཧྲ་ཏག་ཏག་ཡག་པོ་བཟོས་སྙིང་རྗེ་པོ་བཟོས་རེད་ཡ། ནང་ཆུང་ཆུང་ཨ་མ་འགྲོ་ན་ཡི་སྐྱིད་པོ་འགྲོ་ཞིག་ར། དེ་དུས་ཁ་ལ་འོ་ད་ནང་ཡོད་ད། སོ་སོ་གི་ད་ཆེན་པོ་ཆགས་ན་ད་སོ་སོ་མཚམས་མཚམས་ང་སོ་སོ་སྡོད་ག་བསྡད་ས་དེ་བཟོས་འདུག་སྙིང་རྗེ་མོ་འགྲོ་ཅིག་བཟོས་ཡ་བསམ་ནས་རོང་འདི་རང་བསམ་བཏང་ང་རང་ཉོན་ག་ཡིན་ཅིག་བཟོས་ར་མ་འགྲོ་ན་སྐྱིད་པོ་འགྲོ་ཞོར་ར་ཨ་མ་ལགས་ད་ཨ་མ་ལགས་ཡིན་ནའི་ད་མ་འགྲོ་ན་ད་ང་ཚོ་རྒྱུན་རིང་པོ་ཞིག་བསྡད་བསྡད་བསྡད་སོ་སོ་ཨ་མ་ལགས་མཉམ་དུ་ར་ཨ་ནི་ད་འགྲོ་ན་ཉོབ་ཀྱི་ད་འདུག་ད་ར་ཡང་བསམ་བཏང་ནས་ཡང་ཆོས་ཅན་གར་ཅིག་བློ་བདེ་བོ་འདུག་ལ་ན་ད་ད་ལྟ་དམ་ས་ལ་ནི་མ་སྐྱིད་འདུག་ནོར་འཁྲུལ་མཉམ་དུ་ཡོད་ར་ཡང་ཏིས་བློ་བདེ་བོ་རུ་ཧོ་རེད་གི་ང་ད་ཅི་སྐྱེས་མ་ཟེར་ང་ཡི་དགྲ་གཉེན་གྱི་མགྲོན་ཡིན་ལ་ས་ད་སེམས་མོ་ཡིན་ཡ། ང་ཚོ་སྡོད་ཁ་ཅོ་ཅོ་ཅིག་གི་ཇ་རི་ལ་ཕ་ཀུ་རེ་འདུག་དགྲ་གཉེན། འོ་འདི་ངའི་ཨ་མ་ལགས་དང་སྤུན་ཀྱག་བུ་མོ་ལ་ཁྱི་རོ་ཞིག་དང་ལ་རོ་ཞིག་དང་ལ་ས་འོ་འདི་རེད། ཨ་ནི། ཡང་ད་བསམ་བློ་གཅིག་ཡང་གར་བཏང་ད་ང་ཚོ་མ་འགྲོ་ལ་ད་གང་ལྟར་ཕར་ཚུར་ཨ་མ་ལགས་ང་ཚོ་ཐུག་ཡས་ད་ཡོད་ར་ཡ། ཨ་ནི། གཅིག་འདི་རེད་ད་ང་ཚོ་འགྲོ་དྲང་པོ་བཤད་ན་ང་ཚོ་འགྲོ་བོ་ཡིན་ན་ནི་འདི་ར་བསྟན་འཛིན་གཞིས་ཆགས་ལ་ཁང་པ་འདི་མེད་ར་སོ་སོ་ལ། འདི་ཞུ་ཡ་ཡོད་འགྲོ་ར་ཡོད་ད་ཁང་པ་ད་ལྟ་བུ་བསྟན་འཛིན་ཞུ་མ་མྱོང་ཧ་ཡ་དེ་ངའི་ཨ་མ་ལགས་ཉིན་ཅིག་དེ་འདྲའི་གང་ཞེ་དྲག་ཧ་གོ་མ་རེད་ཡ། ཧ་གོ་མ་རེད་ནི་བས་འདི་མར་ད་ལ་ཀོ་པ་ཀུ་རྐྱང་འགྲོ་མར་ད། ཡང་ག་རེ་ཐུག་ནས་ཁ་ཤས་ཡང་ཅིག་ད། ཡིན་ཅིག་གཅིག་ང་ཚོ་ཕ་ཁར་ཤང་ས་ཡིན་པ་དེ་ཆུ་རུ་བོད་པ་མང་པོ་མེད་དུ་ཞེ་དྲག་མགོ་མ་ཚོས་ཡ་ཞུ། བོད་པ་ཁོ་རང་ཁོར་ཡུག་ཞེ་དྲག་ཡོད་མ་ར་མང་ཆེ་ད་འདྲེས་མ་འགྲོ་ར་ནེ་པ་ལི་འགྲོ། འོ་དེ་ཞེ་དྲག་ཧ་མ་ད། ད་རྡོག་རྡོག་དེ་ལས་ད་ང་ཚོ་ཁང་པ་སྔོན་མ་ནས་ཁང་གླ་ལ་བསྡད་ཡོད་རེད་ཡ། འོ་འདི་ཡིན་ད་དེ་བསྡད་རྒྱུ་ཨ་མ་ལགས་བསྡད་ཡོད་ནས་ཕ་ལ་ཁང་གླ་དང་ཚང་མ་བཏང་བསྡད་ཡོད། ཨ་ནི་ཙམ་བཏང་དངུལ་འཕྲོ་བརླག་འགྲོ་ཞིག་རེད་ཤག་མ་འགྲོ་ནི་འགྲོ་དགོས་རེད། ཅ་ལག་མང་པོ་བརྗོད་རེད་ཕ་ལ་ཨ་མ་ལགས་ལྷག་རེད། ཨ་ནི་བསམ་བློ་མང་པོ་ཞིག་ད་ནི་ང་ཚོའི་ཕར་འགྲོ་ཡོད་རེད་ཨ་མ་ལགས་ཚུར་སླེབས་ཡོད་ར། ཕི་ཤན་ཏྲེན་སྐྱོ་རོ་འདི་བསམ་སྟངས་ཕར་འགྲོ་གི་རེད་ཞུ་ཡ་ཡིན། ངེད་ཀྱི་ད་བརྙན་ཐུང་ད་རིང་བརྙན་ཐུང་འདི་ནང་ལ་གཙོ་བོ་སུ་ལ་ད་ང་ལན་ཡོད་ལབ་ན་ངེད་ཀྱི་ཡིན་ཟེར་བ་ཨ་མ་ལགས་ལ་ཡོད། ཨ་ནི་ཨ་མ་ལགས་ངའི་བརྙན་ཐུང་ག་དུས་ནས་ལྟ་གི་ཡོད་ཤ་རེད་ར། ཨ་ནི་ཨ་མ་རང་ག་བ་འགྲོ་ནས་སེམས་ཁྲལ་བྱུང་མ་གཅིག་པུ་ཡིན་བསམ་དགོས་མ་རེད་ད། ང་ཡོད་ཡོད་བར་ད་ང་མཉམ་དུ་ལ་བུ་མོ། སྲ་ཏག་ཏག་གཉིས་ཡོད་ད་ར། ང་དང་འགྲོ་ཡོད་ཡོད་པ་རེད་ར། ཨ་མ་ལགས་སེམས་ཁྲལ་ཁྱོན་ནས་མ་བྱེད་ལབ། ང་རང་ང་ནས་དེ་གམ་སི་ད་ང་སྤོབས་པ་ཡོད། ད་ལྟ་ང་རང་དྲང་པོ་བཤད་ན་རྐང་པ་སྒང་ལ་ཡོད་ལངས་མི་ཚེ་ད་ལྟ་སྐྱེལ་ཡ་ཡོད་ལྷག་ཡོད་ར། ལྷག་ལངས་ནས་ངས་འདི་ལ་དཔག་ཚོད་ཡོད། ང་རང་གི་ཨ་མ་ལགས་ལ་གང་ཡོང་ཅི་ཡོང་ཅིག་ང་བྱེད་ཀྱི་ཡོད་བསམ་གྱི་འདུག་བྱེད་ཐུབ་ཡ་གི་ང་ལ་གདེང་ཚོད་ཅིག་ཡོད་ར། ཨ་ནི་མུ་མཐུད་ནས་ཨ་ནི། ད་བྱས་ཡིན་ག་རེ་བྱེད་པ་ཡིན་ནའི་ར། ཨ་ནི་ཨ་མ་ལགས་སེམས་ཁྲལ་ཁྱོན་ནས་མ་བྱེད་ཨ་ར། མི་བཟང་པོ་ཡོད་ན་ག་དུས་ནས་བྱ་བ་ལམ་འགྲོ་ཡོང་གི་ར། ང་བཟང་པོ་ཡོད་ལ་ཡིན་ན་ད། ད་ཨ་མ་མོ་རང་བཟང་པོ་ཡོད་ཡོད་པ་ར། ཨ་ནི་ལམ་འགྲོ་རྒྱུག་གི་རེད། ག་ལེ་ནས་ཡག་པོ་ཡོང་གི་རེད་ལ་ཡིན། ད་སེམས་ཁྲལ་བྱུང་མ་རེད་ཨ་མ་ལོ། ཚེ་རིང་ཨ་ནི་ཁ་སང་ལ་མ་ལི་ར། ཐུག་ལེ་ལེ་བྱས་ནས་ང་ལ་ནི་ཁ་པར་བཏང་འབྲེལ་བ་བྱེད་ཤོག་ཨ་ལེ། ཚེ་རིང་ཚང་མ་ལ་ང་ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མང་པོ་ཡོད་ར། ཨ་ནི་པཱ་ལགས་ཨ་མ་ལགས་ཨ་ཁུ་ལགས་ཅོ་ཅོ་སྤུན་ཀྱག་བུ་ཨ་ནི་ཨ་ཞང་ཨ་ནི་དེ་འདྲའི་འགྲོ་ད་ང་ར་ལོ་ཚད་གྲོགས་པོ་གྲོགས་མོ་སུ་འདྲ་བོ་ཞིག་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡོད་ན་གཙོ་བོ་སེམས་པ་སྐྱིད་པོ་བྱེད་ར། ཨ་ནི་ཨ་མ་ལགས་རང་ང་ར་ཨ་མ་ལགས་ཡིན་ནས་ག་དུས་ནས་ངས་ལབ་ཀྱི་ཡོད་ཕར་སླེབས་ཚར་ན་ར། ཨ་ནི་འདི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་བྱས་དང་ཨ་ནི་གོམ་བགྲོད་ཝོག་འགྲོ་ཨ་ནི་སྔགས་དེ་ཚོ་མང་བསགས་ལབ་ཀྱི་ཡོད་ངས་ཀྱི། རྣམ་པ་ཚོ་ལས་ད་ག་རང་ཡིན་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་བྱུང་ན་འཕྲོད་བསྟེན་ལ་དོ་སྣང་བྱས་དང་སྔགས་བསགས་བྱས་ནི་སོ་སོ་སེམས་པ་སྐྱིད་པོ་བྱེད་རོགས་གནང་ཞུ་ཡིན། སྐད་ཆ་ཡོད་མང་པོ་ཆགས་འགྲོ་གི་འདུག་ར། མི་ཁ་ཤས་དེ་ནི་ཡང་ཉོབ་གི་དགོང་མོ་འདི་སྐད་ཆ་མང་ལ་བསམ་སི་ཀིབ་བཞིན་ལྟ་རྒྱུ་ཡོད་ཀྱི་རེད་ར། ཡིན་ནའི་དེ་འདྲ་རོ་ཉོབ་པ་ཡིན་ན་དགོངས་ཀྱི་མེད་ཞུ། ཡིན་ནའི་སི་ཀིབ་མ་བྱེད་རོགས་གནང་། ཚང་མ་ལོ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚེ་པ་ཞེ་དྲག་ལེ་ཤ། ཨ་ནི་རྣམ་པ་ཚོ་གཟིགས་མོ་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ། མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྐོ་ཅིག་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ཁ་ཤས་ད་ང་ཡོ་རྒྱབ་སྐྱོར་ཁ་ལ་ངས་ཨེ་འདྲ་ར་30་ནང་ལོ་བསྡད་བསྡད་ཡོད་རོགས་ཞུ་དུ་ངས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཕར་མི་དགོས་རོགས་ཞུ་དུ་གཅིག་ད་ངའི་བརྙན་ཐུང་དེ་ཚོ་དུས་ཚོད་ཏག་ཏག་ལ་མགྱོགས་པོ་བླུག་པ་མ་བྱེད་དེ་ཙང་གཅིག་ཡང་ག་རེ་ཟེར་ནོ། སོ་སོ་བོད་སྐད་གཙང་མ་རྒྱག་དགོས་རེད། ཡག་པོ་རེད། ང་ཡིན་ནའི་དོ་སྣང་ཡོད་བསམ་གྱི་འདུག་བོད་སྐད་གཙང་མ་རྒྱག་ཡ་དེ་དངོས་གནས་ཡག་པོ་རེད་ར། བསམ་གྱི་འདུག་ད་ཡིན་ནའི་བསམ་ད་བོད་སྐད་རང་རྒྱག་དེ་ར་ཨ་ནི་ཁ་ཤས་ལྟ་མཁན་ད་རྒྱ་གར་འདྲ་བོ་དང་སུ་ཡིན་ནའི་ཡོང་སྲིད་པ་ར། ཁོང་ཚོ་གི་ཆེད་དུ་བི་ད་ཁ་ལོ་ར་སྐད་ཡིག་གཞན་པ་རོ་ཞིག་རྒྱག་ནས་བཟོ་དགོས་འགྲོ་ཞིག་ཨེ་འདྲ་རོ་ཞིག་སླེབས་ཀྱི་འདུག་ད་ང་ཡ། འོན་ཀྱང་ངས་རྣམ་པ་ཚོ་གི་གལ་སྲིད་རྗེས་མ་ངས་ཨེ་འདྲ་བཟོས་པ་ཤེས་ན་སྐུ་མཁྱེན་ཨེ་འདྲ་མ་གསུང་རོགས་གནང་། བོད་སྐད་རང་རྒྱག་དགོས་ཡོད་དེ་འདྲ་མ་གསུང་རོགས་གནང་། ང་འགྲོ་ད་ང་མེད་པ་གཞན་པ་སུ་འགྲོ་ཡིན་བོད་པ་མི་རིགས་གཅིག་གི་ར་མི་རིགས་གཞན་པ་གཅིག་ལ་མིག་དཔེ་ལྟ་ས་ཆགས་པ་ཡིན་ན་དགའ་ས་རེད་མ་རེད། འོ་དེ་བྱས་ལ་ག་རེ་བྱེད་དགོས། ད་ང་རང་བོད་སྐད་གཅིག་པུ་རྒྱག་ནས་ཡོང་གི་མ་ར། སོང་ཙང་རྒྱ་གར་རྒྱ་ཡ་ཆེ་བོད་སྐད་རྒྱག་ཤུགས་ལ་བོད་སྐད་གཙང་མ་ཤེས་ཡ་རེད་མ་རེད། སོང་ཙང་འདི་རོ་བཞིན་ཨ་ནི་ཚང་མ་ལོ་ཅིག་མི་གཙོ་བོ་སེམས་པ་སྐྱིད་པོ་བྱེད། འཕྲོད་བསྟེན་ཡག་པོ་བྱེད། ཨ་ནི་ཁ་འདོན་མང་ཞིག་ད་ག་ནང་རེད། ལགས་སོ།